ཨོ་དེ་རེད། ད་འདི་འུ་ཆོས་ཁོ་རེ་ནས་སྐད་ཆ་བཤད་ན། ཨོ་ཡ། གཏམ་རྒྱུད་འདི་མོ་ཟིག་ཡོད་ན། ཨ་ཕ་དེ་རང་ལ་བཀའ་དྲིན་ཆེ་བ། ད་དེ་ཟིག་བཤད་མི་དགོས། དེ་ཁུ་གི་སྔོན་འགྲོ་ཟིག་རེད་མོ། གཙོ་བོ་འགལ་བ་གང་ནས་བྱུང་དང་ལ་སྒོ་ཕྱུགས་གཙོ་བོ་སོང་ནོ་དེ་ད་མ་འགྲིག་ཟིག་ནོ། ད་འདི་བར་འདི་ད་འགལ་བ་བྱུང་དང་ནི་ཨོ་ཡ། འདི་ལྟ་བུའི་གཏམ་རྒྱུད་ཟིག་ཡ། སྒོ་ཕྱུགས་གཙོ་སོང་ངེ་ད་དང་དེ་ཨ་ཕ་དེ་རང་ལ་བཀའ་དྲིན་ཆེ་བ་དང་སྒོ་ཕྱུགས་གཙོ་སོང་ནོ་ར་ཕྱིར་ར་ཡོང་དུས་ད་ཚོ་ཨ་ཕ་མེད་ནོ། འདི་ཡོད་ཟིག་གཏམ་རྒྱུད་འདི་ཁུ་གི་ས་བོན་རེད། གཏམ་རྒྱུད་ཀྱི་ས་བོན་འདི་ད་ཡིན་ན་རྩོམ་པ་པོ་གཉིས་ཀྱིས་འབྲི་རྒྱུ་ན། གཅིག་ཕྱིར་བསམ་བློ་རྙིང་བ་ཅན་ཟིག་གིས་འབྲི་རྒྱུ་རེད། གཅིག་བསམ་བློ་གསར་བ་ཅན་ཟིག་གིས་འབྲི་རྒྱུ་རེད། བསམ་བློ་རྙིང་བ་ཅན་ཟིག་གིས་ཆི་གེ་འབྲི་རྒྱུ་རེད། ད་ཐེངས་གི་ཤ་དང་རུས་པའི་བརྩེ་དུང་ལྟར་འབྲི་རྒྱུ་རེད། བསམ་བློ་གསར་བ་ཅན་ཟིག་གིས་ད་ཆི་གེ་འབྲི་རྒྱུ་ཟེར་ན་ད་ད་ཐེངས་གི་འདི་འབྲི་ནི་མ་རེད། ད་སྒོ་ཕྱུགས་གཙོ་བོ་སོང་དུ་ད་ཞིག་གི་འགྲིག་གི་འདུག་ནོ། ཨོ་ཡ། ད་ཁུ་གི་ཆི་ཟེར་ན་མཐའ་གཅིག་ཏུ་འགྲིག་འདུག་གི་ད་ཟེར་རྒྱུ་མ་རེད་ཡ། ད་གང་ལྟར་ཀྲུང་ར་ནང་དུ་ན་ད་ཡིན་ན་དེའི་འགལ་བ་ཟིག་ཐག་གི་གཅོད་མི་ཐུབ་ནི་འགལ་བ་བཟོ་གི་རེད། སྒོ་ཕྱུགས་གཙོ་བོ་སོང་ནོ་འགྲིག་རྒྱུ་འགྲིག་ནི་རེད། འོན་ཀྱང་ཡང་རང་གི་ཨ་ཕ་དེ་ལ་ཡང་ཞབས་ཕྱི་ཞུ་མ་ཐུབ་ཟིག་འདི་མོ་གི་འགལ་འདུ་ཟིག་གང་གི་བཞག་གཏོང་གི་ན་ད་རྩོམ་འདི་འགྲིག་འདུག་ནི་ད། ད་ཅི་ཡོད་ཆེ་ཐོག་མ་བཤད་ནོ་དེ་རེད། བརྩམས་སྒྲུང་གསར་བ་ལ་མཚོན་གྱི་ན་ཁུ་གི་ཁ་བརྡ་དང་བསླབ་བྱ་གཙོ་བོ་མ་རེད་ཟེར་ད། ཁུ་གི་ཆི་ཡིན་ན་ཨོ་སྤྱི་ཚོགས་ཀྱི་སྟེང་ན་འདི་མོ་གི་ཡིན་ན་དེ་འགལ་འདུ་ཡོད་ནི་རེད། འུ་ཆོས་དེ་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་ནང་ན་བཤད་རྒྱུ་ར། ཨོ་ཡ་ཆི་ན། ཅིག་འདི་ན། ཅིག་ཆི་ན་མཛེས་མའི་ཐུགས་དང་འགལ་འགྲོ། ཡང་ཅིག་མཛེས་མའི་ཅིག་མ་ཉི་མ་བསྟུན་ན་ཅིག་ཆེ་སྐད་ཆ་འགྲོ་སེམས་བཟོ་ར། ཨོ་ཡ་མི་གི་ཤེས་བོ་གི་མོ་ཡ། ད་ཆེ་ཚངས་རྒྱ་མཚོའི་མགུར་གླུ་དེ་ར་འདི་ན་དེ་མོ་ཟིག་ཨོ་དེ་མོ་གི་འགལ་འདུ་གི་རྣམ་པ་ཟིག་རེད་འབྲི་རྒྱུ་ན་ད་ཞིག་འགྲིག་གི་ནི་རེད། ད་རྩོམ་མདོག་དེ་མོ་ཟིག་ཡིན་དགོས་ནི་ད། རྩོམ་པ་པོ་ཁུ་གི་ར་སྡོམ་ཚིག་འགོད་མི་ཐུབ་ནི། རང་ཉིད་དྲན་གྱི་ན་དེ་ཟིག་སྟོད་སྨད་ཟིག་གང་ན་ཡོད་ནི་དེ་མོ་ཡིན་ན་ད་འགྲིག་ནི་རེད། ད་འདི་མཚོན་ན་ར་དེ། ད་གི་དེ་ཟིག་བོད་གི་བསམ་བློ་དང་མི་ཆོས་ངོས་བཤད་ཀྱི་ན་དེ་ཟིག་འགྲིག་མེད་གི་ཟིག་ཨ་ཕ་ཡིན་ན་ཁ་ཕྲལ་མ་ཐུབ་ཟིག་དྲིན་ལན་འཇལ་མ་ཐུབ་འགྲིག་མེད་གི་ཟིག་ཡང་འོན་ཀྱང་ད་ལྟ་གི་བོད་གི་སྤྱི་ཚོགས་གི་འཕེལ་རྒྱས་གི་སྟེང་བཤད་ཀྱི་ན་ཁུ་གི་ངེས་ངེས་བོད་གི་སྤྱི་ཚོགས་འཕེལ་རྒྱས་གི་སྟེང་ནུས་པ་ཐོན་དང་ཟིག་ད་འདི་ལྟ་ཡིན་ན་ད་ཟིག་འགལ་བ་རེད། ད་འགལ་བ་འདི་ཆི་གེ་འབྲེལ་བ་ཡོད་གོ་གི་ངས་ར་མི་ཤེས་གི་ད་ཀློག་པ་པོ་རང་རང་རང་གི་དེ། དེ་ཟིག་དུས་ཡང་ད་རྩོམ་འདི་ད་འབྲི་སྲོལ་འགྲིག་དང་ན་ད། འོན་ཀྱང་རྩོམ་པ་པོ་གི་དེ་མ་ཡིན་ཟིག་ད་བ་ལ། ཕྱོགས་གཅིག་ནས་ཁུ་གི་ཡིན་ན་ཁ་བརྡ་དང་སློབ་གསོ་གི་ཚུལ་དུ་འདི་ཤེས་ཟིག་ནས་འུ་ཆོ་བསྟན་དང་ན་ཟིག་དེ་ཁུ་གི་རྙིང་བ་ཡིན་ནོ་རྟགས་རེད། ཕྱོགས་གཅིག་ནས་ཁུ་གི་ཡིན་ན་མི་ཆོས་ཁོ་ན་གི་ངོས་ནས་ལངས་ད་བཏང་ནས་ཨ་ཁུ་ལྷ་བཟོ་སྒོ་ཕྱུགས་གཙོ་བོ་སོང་དུ་དོག་དེ་ཡིན་ན་མི་ཚེ་གི་རིན་ཐང་མངོན་དུ་བྱ་ཚུལ་ཡིན་པའི་དེའི་དོན་སྙིང་རླབས་ཆེན་པོ་དེ་ཁུ་གི་མ་རྟོགས་ཟིག་དེ་ད་ཁུ་གི་བསམ་བློ་གི་སྟེང་གི་ཚད་བཀག་རང་བཞིན་ཟིག་རེད། ཞན་ཆ་ཟིག་རེད། དེ་ག་བཤད་ན་ཆོག་ན་ཡ། ད་འདི་ད་རུང་ཡིན་ན་དེ་འདི་ལྟ་བུ་ཟིག་མཚོན་གྱི་ན་འུ་ཚོའི་བོད་གི་ལོ་རྒྱུས་སྟེང་གི་ཙིག་ཟིག་བཤད་ཀ་རྩ་ནི་རེད། བོད་གི་ལོ་རྒྱུས་སྟེང་ན་ར་འདི་མོ་གི་ཕ་མ་གི་དྲིན་ལན་འཇལ་བ་དང་རང་ཉིད་ཀྱི་ལས་དོན་འདི་བ་གི་འགལ་བ་དེ་ཡིན་ན་གནའ་ནས་ད་ཐུག་གི་བར་དུ་ཡོད་མྱོང་ནི་རེད། དཔེ་འཇོག་རྒྱུ་ན་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཟིག་མཚོན་གྱི་ན་ར་དེ་འགལ་བ་དེ་ཡོད་ག་ཡོད་གི་མོ་རེད། སྟོན་པ་ཤཱཀྱ་ཐུབ་པ་ཡིན་ན་དེ་ཁོ་རབ་ཏུ་བྱུང་རྒྱུ་ཡིན། ནགས་ལ་འགྱོ་རྒྱུ་ཡིན། ནགས་ཁྲོད་ལ་འགྱོ་རྒྱུ་ཡིན་དེ་ཟེར་ན་ད་ཨ་ཕ་རང་གི་ཆུང་མ་ལ་སོགས་པ་གི་ད་ཞུ་བ་ཡིན་ནི་རེད་མོ་རེད། ཁྱོད་མ་འགྱོ་ཟེར་ཞུ་བ་ཡིན་ནི་རེད། ཡིན་ནི་རེད་དྲ་ར་སྟོན་པ་ཤཱཀྱ་ཐུབ་པ་གི་ཆེ་དང་ཟིག་བུད་སོང་ནི་རེད། སྔར་བཞིན་དུ་བུད་སོང་ནི་རེད་ད། དེའི་ཚུལ་མཚོན་གོ་གི་ད་འུ་ཆོས་བཤད་གོ་ནོ་ཡ་གཅིག་མཚུངས་ཡིན་ནི་རེད་ཡ། ཡིན་རྒྱུ། ཨ་ཕ་དེ་ཡིན་ན་རང་ལ་བཀའ་དྲིན་ཤིན་ཏུ་ཆེ་གི་མོ་རེད། དེ་ཕ་ཟེར་ན་ལུས་སེམས་བསྐྱེད་པའི་ཕ་མ་གཉིས་ཀ་རེད། བཀའ་དྲིན་ལས་ཆེ། རེད་དྲ་ར་དེའི་གནས་སྐབས་དེ་ནས་སྟོན་པ་ཤཱཀྱ་ཐུབ་པ་གི་ཆེ་དང་ཟེར་ན་ཕ་གི་དྲིན་ལན་འཇལ་བ་དེ་སྤྱིར་བཏང་ནས་རང་གི་ལས་དོན་ད་འུ་ཟིག་དེ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དེ་ཕྱོགས་ནག་བ་སོང་ཟིག་སྟོན་པ་ཤཱཀྱ་ཐུབ་པ་གི་གདམ་གསེས་གང་རེད། དྲིན་ལན་མ་རེད། རང་གི་ལས་དོན་རེད། འོ་ན་རྗེ་བཙུན་མི་ལ་རས་པ་མཚོན་གྱི་ན་ར་གཅིག་རེད་ད། རྗེ་བཙུན་མི་ལ་རས་པ་ར་ཤི་ཁ་མ་དེ་རང་གི་ཨ་མ་ཁ་མ་ཁྲིད་ཟིག་མོ་རེད། སྒྲ་བསྒྱུར་སྨྲ་བ་བསྟེན་ནས་ནི་ད་ཨ་ར་ཉིན་ན་ལོ་ཙིག་ཟིག་ཆེ་མོ། དེ་ནས་སྐབས་དེ་ནས་ད་ཉིན་ན་ཨ་མ་དྲན་དང་ཕྱིར་རང་འདི་ད་ཚོ་ད་ཡུལ་ཚང་མ་ཉིན་ན་དེ་འོ་བསྡུ་བས་ནས་ད་འོ་ཟིག་ཞིག་རལ་དུ་སོང་འདུག་ར། དེ་འདྲ་འགྲོ་རེད། དེ་ཨ་མ་གཅིག་པོ་ཡིན་ན་ཨ་ཕ་ཆུང་དུས་ནས་དེ་ཤི་སོང་ནི་གཅིག་ར་གཅིག་ཡིན་ནི་རེད། མི་ལ་རས་པ་གི་ཨ་མ་འདི་ཉིན་ན་མི་ལ་རས་པ་ཉིན་ན་དེ་ཞིག་གི་བཀའ་དྲིན་ཤིན་ཏུ་ཆེ་གི་མོ་ར། བཀའ་དྲིན་ལས་ཆེ་བ་ཡ། ཁི་གེ་ཉིན་ན་དེ་མཐར་ཐུག་སྒྲ་བསྒྱུར་སྨྲ་བ་བསྟེན་ནས་ནི་ཚེ་གཅིག་ལུས་གཅིག་ག་སངས་རྒྱས་གོ་འཕང་ཐོབ་རྒྱུ་གི་རྐྱེན་ཨ་མ་རེད་མོ། ཨ་མ་སོང་ངེ་ཐོག་མར་ཉིན་ན་དེ་མཐུ་སྦྱང་གི་ཞིག་ཁྲོ་བོ་ད་ཉིན་ན་མྱི་བསད་ནོ་དེ་ལ་ད་མི་ལ་རས་པ་འདི་ད་འགྱོད་པ་སྐྱེས་ད་བཏང་ནི་སྒྲ་བསྒྱུར་སྨྲ་བ་བསྟེན་ནི་རེད་མོ། དེ་རྩ་བ་ཉིད་ན་དེ་ཨ་མ་དེ་རེད་མོ། ལྷག་པར་དུ་ཉིད་ན་ད་ཆུང་དུས་ཁུ་མ་བུ་གསུམ་པོ་གི་ད་འུ་ཆོས་བཤད་ཀྱི་བཟུང་ནོ་སྐྱིད་ཀྱི་རྟ་བོ་མཉམ་ཞོན་སྡུག་གི་ཁུར་མཉམ་ཁུར་ཡིད་ཚིག་མོ་ར། ཨ་མ་དེ་ཤིན་ཏུ་བཀའ་དྲིན་ཆེ་རྒྱུ་རེད། རེད་དྲ་ར་མི་ལ་རས་པ་གི་ར་མཐར་ཐུག་ཚུལ་འདེམས་སྟངས་ཟིག་སྒྲ་བསྒྱུར་སྨྲ་བ་བསྟེན་རྒྱུ་འདེམས་སྟངས་ཟིག་མ་གཏོགས་ཕྱིར་ཨ་མ་བུ་སོང་རྒྱུ་མ་འདེམས་ཟིག་མོ་ར། དེ་ཡི་མཚོན་གྱི་ན་ར་དྲིན་ལན་དང་ལས་དོན་གཉིས་ནང་གི་ལས་དོན་འདེམས་སྟངས་ནི་དཔེ་ཟིག་རེད། འོ་ན་རྗེ་ཙོང་ཁ་བ་བློ་བཟང་གྲགས་པ་མཚོན་གྱི་ན་ར་གཅིག་ར་གཅིག་རེད་མོ་ར། ཨ་ཡ། ཨ་མ་གི་ཉིན་ན་དེ་ཡི་གེ་བསྐུར་ནས་ཁྱོད་ཡུལ་བ་ཉིན་ན་དེ་འོ་ཟིག་དེ་ཐེངས་མ་གཅིག་ག་གཅིག་ཤོག་དེ་ཟེར་ནི་རེད་ར། ད་རྗེ་ཙོང་ཁ་བ་གི་ར་ཐོག་མར་འགྱོ་རྒྱུ་ཡིད་སྐྱོ་ཡིད་ཚིག་ར་ཐེངས་མ་ཚ་ར་མ་སོང་ཟིག་མོ་རེད། ཨ་ཡ་རང་གི་ཉིན་ན་དེ་སྐུ་ཟིག་བྲིས་བཏང་ནི་ད་ཉིན་ན་ཕྱིར་ར་ཉིན་ན་ཕ་ཡུལ་ལ་བསྐུར་བཏང་ད་ཁོས་མ་སོང་ཟིག་མོ། ཨ་མ་གི་རེ་བ་ཞུས་ནས་ཤོག་ཟེར་ནི་རེད་དྲ་ར། རྗེ་ཙོང་ཁ་བ་ཉིད་ན་དེ་ཕྱིར་ར་མ་སོང་ཟིག་མོ། དེ་ཡང་ཆི་རེད་ཟེར་ན་དྲིན་ལན་དང་ལས་དོན་གཉིས་ནང་གི་ལས་དོན་འདུན་བཏང་ནོ་རྟགས་རེད། འོ་ན་དགེ་འདུན་ཆོས་འཕེལ་ལ་མཚོན་རྒྱུ་ན་ར་གཅིག་རེད། ཁི་གི་ཨ་མ་དེ་ཉིད་ན་ཞེ་གི་དགེ་འདུན་ཆོས་འཕེལ་ལ་མཚོན་ན་དེ་བཀའ་དྲིན་ཆེ་རྒྱུ་རེད། རེད་དྲ་ར། དེ་ཚེ་གང་བོ་དགེ་འདུན་ཆོས་འཕེལ་མཚོན་རྒྱུ་ན་ར་ད་གི་དེ་ལྷ་ས་སོང་གི་ནས་བཟུང་སྟེ་ད་ཕྱིར་ར་ཕ་ཡུལ་ལ་མ་འོང་ཟིག་མོ། འདི་མོ་གི་ཉིན་ན་དེ་སྐྱེས་བུ་ཆེན་པོ་ཏག་ཏག་གི་ར་འོ། ད་དྲིན་ལན་དེ་ཡོད་ཟིག་འཇལ་བ་དེ་ཕལ་བ་གི་བཞག་བཏང་ནས་རང་ཉིད་ཀྱི་ལས་དོན་དེ་སྒྲུབ་ནོ་གི་སྟེང་དུ་ནས་ད་སུ་མཚོན་ཐུབ་གི་ཟེར་ན་དེ་སྤྱིར་གི་བོད་གི་རིག་གནས་ངོས་བཤད་རྒྱུ་ན། ཨོ་ཡ། དྲིན་ལན་དང་ལས་དོན་ཆུང་ཆུང་གཉིས་ནང་གི་གང་གལ་ཆེ་གི་ཟེར་ན་ལས་དོན་ཆུང་བ་དེ་གལ་ཆེ་གི་ཟེར། གལ་ཆེ་ནོ་ཤེས་ཐུབ་ནི་རེད། དེ་བ་འདི་ན་ད་རུང་ཡིན་ན་དེ་འུ་ཆོ་མང་ང་གི་མི་ཤེས་ནི་ཟིག་ག་རྣམ་ཐར་ཟིག་ག་དེ་གང་གི་རྣམ་ཐར་དེ་ཡང་རྒོད་ཚང་བ་མགོན་པོ་རྡོ་རྗེ་ཟེར་ཟིག་ག་དེའི་རྣམ་ཐར་གི་ནང་ན་ར་དེ་ཡོད་ནི་རེད་ཡ། དེའི་ནང་ན་ད་སྐད་ཆ་གསལ་བོ་བཤད་ཡོད་ནི་རེད། ཕ་མ་གི་དྲིན་ལན་ཆི་གི་འཇལ་དགོས་ནི་རེད་ཟེར་ན་ད། ཨོ་ཡ། ད་གི་དེ་དམ་པའི་ཆོས་སྒྲུབ་ནས་རང་གི་ལས་དོན་རྒྱ་ཆེན་པོ་བྱུང་ན་ད་ཕ་མ་དགའ་ནི་རེད། དགའ་ནོ་དེ་ད་དྲིན་ལན་འཇལ་ཐུབ་ནི་རེད། ད་ཟེར་དང་ད། ད་འགལ་བ་དེ་ཉིད་ན་དོན་གྱི་ཉིད་ན་འགལ་བ་དེ་ཡག་པ་ཤེས་འབྲེལ་བ་ཡི་སྟེང་ན་ཡོད་ད། སྤྱིར་གི་ཉིད་ན་ཕ་མ་གི་དྲིན་ལན་འཇལ་བ་ཟེར་ནོ་བརྩི་བཀུར་དང་དྲིན་ལན་འཇལ་རྒྱུ་ར། ཨོ་སྒོ་ཕྱི་ཚོ་ཟིག་ག་སོང་ན་དྲིན་ལན་འཇལ་མི་ཐུབ་ནོ་གཉིས་ཀ་སྤྱིར་བཏང་གི་འགལ་བ་ཡིན་ནི་རེད། འོ་ན་འུ་ཟོའི་བོད་གི་རིག་གནས་ནི་ཆི་ཟིག་ཡོད་ནི་ཟེར་ན་ཕ་མ་གི་དྲིན་ལན་འཇལ་བ་དེ་ཡིན་ད་མིན་ད་ཁྱོད་བརྩི་བཀུར་འདི་དགོས་ནི་མ་རེད། ཁྱེད་ཉིད་ན་ལས་དོན་རྒྱ་ཆེན་པོར་བྱུང་སོང་ན་ཕ་མ་དེ་དགའ་ནི་རེད། ཕ་མ་དགའ་ན་ད་ཆི་རེད། ད་འུ་ཟོའི་དྲིན་ལན་རེད་ད། སེམས་ཅན་དགའ་ན་དགེ་བ་ཡིན་དུ་ཟེར་གི་མོ་ར། དེ་ར་གཉིས་ཀ་འདྲ་མཚུངས་དེ་མོ་ཟིག་གི་ངས་ད་ཉིད་ན་བོད་གི་དེ་རིག་གནས་གི་སྟེང་དུ་ན་ར་མཐར་ཐུག་ཁི་གཉིས་ཀ་ཉིད་ན་འགལ་ཟླ་ཆེན་པོ་ཟིག་གི་མི་སྣང་ནི་རེད་ད། ཨོ་དེ་རེད། དེ་ནོ་གི་འུ་ཆོ་འདི་ད་ཙང་གི་རྩོམ་འདི་ནང་གི་བཤད་རྒྱུ་ན་རྩོམ་པ་པོ་གི་བསམ་བློ་དེ་ད་འུ་ཟོ་དེ་ཚད་བཀག་རང་བཞིན་ཆེ་གི་ཟེར་ད། བསམ་བློ་གི་སྟེང་ན་ཉིད་ན་ཚད་བཀག་རང་བཞིན་ཆེ་གི་དེ་ཆེ་རེད་བ་ཡ། ཡ་དེ་འུ་ཆོ་ད་གི་དེ་བཤད་བྱ་ད། གཉིས་པ་མོ། ད་གི་མི་སྣ་གི་སྣང་བརྙན་བཤད་པའོ་ག་དེའི་སྟེང་ན་ད་འུ་ཆོ་དེ་མོ་ཟིག་དེ་འུ་ཆོ་བཤད་རྒྱུ་དེ་མོ་ཟིག་ར། ད་ཙང་གི་ད་གི་དེ་བཤད་གོ་ནོ་འདི་ཙི་གེ་ཟིག་གལ་ཆེ་ནི་རེད། ད་འུ་ཆོ་རྩོམ་རིག་བཤད་རྒྱུ་ཟེར་གོ་ནོ་དོན་གྱི་འདི་མོ་ཟིག་ཡིན་དགོས་ནི་རེད་ད། མི་སྣ་གི་སྣང་བརྙན་རྩོམ་པ་པོ་བོས་བྲིས་ཆོག་ན་ཁྱེད་བལྟས་ན་དེ་དོག་ཏུ་ཧྲ་གི་མི་ཧྲ་གི། ཧྲ་ན་ཧྲ་ནོ་རྒྱུ་མཚན་ཆི་རེད། མི་ཧྲ་ན་མི་ཧྲ་ནོ་རྒྱུ་མཚན་ཆི་རེད། ད་དེ་བཤད་ཐུབ་ན་ད་ཆི་རེད་ན་ད་རྩོམ་རིག་བཤད་རྒྱུ་རེད་ད། མི་སྣ་གི་སྣང་བརྙན་ལ་དཔྱད་པ་གཏོང་རྒྱུ་འདི་གལ་ཆེ་ནི་རེད། དེ་ནི་ད་ཅི་གོང་ནས་ར་བཤད་ནོ་ཆེ་ཐོག་མར་བརྗོད་བྱའི་སྙིང་བོ་དེ་ཇི་ལྟར་དུ་གཏན་ལ་དབབ་དང་ཐར་དེའི་གོ་རིམ་དེ། ཁི་གེ་ཉིད་ན་དེའི་བསམ་གཞིག་གི་བརྒྱུད་རིམ་དེ་ཆེ་ངེས་དགོས་ནི་རེད་ཟེར་ནོ། དེ་བཞིན་དུ་མི་སྣའི་སྣང་བརྙན་ལ་ཡང་འུ་ཆོས་ཆི་ག་དཔྱད་པ་བཏང་དང་ད་དེའི་བརྒྱུད་རིམ་དེ་ངེས་རྒྱུ་ད་ཤིན་ཏུ་གལ་ཆེ་ནི་རེད་ཡ་ད། ཡ་དེ་རེད། དེ་འཕྲོ་ད་འུ་ཆོས་འདིའི་རྩོམ་འདིའི་སྒྱུ་རྩལ་གྱི་ཁྱད་ཆོས་བཤད་རྒྱུ་རེད། ད་གསུམ་པ་རེད། ད་འདི་ད་ཙང་གི་སློབ་ཚན་ལ་མཚོན་གྱི་ན་ཆེས་ཤིན་ཏུ་གཙོ་བོ་ཟིག་མ་རེད། སྒྱུ་རྩལ་གྱི་ཁྱད་ཆོས་དང་པོ་ཆི་ཟེར་ན་སྤྱི་ཚོགས་ཀྱི་གནད་དོན་ལས་མི་བུའི་སེམས་ཀྱི་ཚོར་བ་ལ་གཞོལ་བ། འདི་རྩོམ་འདིའི་ཁྱད་ཆོས་ཟིག་རེད། ད་འདི་འུ་ཆོས་མདོར་བསྡུས་ཁ་བཤད་ན། རྩོམ་པ་པོ་གི་དེའི་བོད་ལ་གྲགས་སྐད་ཆེ་ནས་རྩོམ་མང་ཟིག་གི་ཁི་གི་བརྗོད་བྱའི་བསྟན་དོན་ཆི་ནི་རེད་ཟེར་ན་སྤྱི་ཚོགས་ཀྱི་གནད་དོན་ཡིན་ནི་རེད། དཔེ་འཇོག་རྒྱུ་ན་འུ་ཟོས་ཁི་གི་རྩོམ་ད་འབྲོང་སྟག་ཐང་ཟེར་ཁ་ན་འདྲ། སྤྲུལ་སྐུ་ཟེར་ཁ་ན་འདྲ། སད་ཀྱིས་བཅོམ་པའི་མེ་ཏོག་ཟེར་ཁ་འདི་མོ་ཉིད་ན་མྱིང་ཆེ་གི་མོ་རེད། གྲགས་སྐད་ཆེ་གི་མོ། ཨ་ཡ་ལྷག་པར་དུ་སད་ཀྱིས་བཅོམ་པའི་མེ་ཏོག་ཟེར་ད་ཅིག་གྲགས་སྐད་ཆེ་གི་མོ་ར། ཅི་དེ་ར་རྩོམ་འདི་ཐམས་ཅད་པོ་གི་ཆི་ཟིག་བྲིས་ཡོད་གི་ཟེར་ན། བོད་ཀྱི་སྤྱི་ཚོགས་ཀྱི་གནད་དོན་བྲིས་ཡོད་ནི་རེད་ད། འབྲོང་སྟག་ཐང་ལྟ་བུ་ཟིག་མཚོན་རྒྱུ་ན། དེ་འུ་ཟོས་ས་རྩོད་ཆུ་རྩོད་ཡོད་གོ་ནོ་རེད། སྡེ་བ་ར་སྡེ་བ་གི་ཉིད་ན་དེ་ཕྱོགས་རིས། ད་བོད་ཀྱི་ཕྱོགས་རིས་རེད། དེ་ཉིད་ན་དེ་འབྲོང་སྟག་ཐང་གི་བྱ་བ་ནོ་དེ་བོད་ཀྱི་གནད་དོན་ཟིག་ར། ཕྱོགས་རིས་ཆེ་ནོ། འུ་ཆོ་མཚོན་རྒྱུ་ན་ད་ཕྱོགས་རིས་ཆེ་ནི་རེད། ད་འུ་ཟོས་དེ་ཐོག་མར་ཉིད་ན་ཅིག་དབུས་གཙང་ཁམས་ད་ཨ་མདོ་ཟིག་ནས་ཅིག་ཕྱོགས་རིས་ཆེ་རྒྱུ་བཟོ་ནི་རེད། ཡ་ཨ་མདོ་ཐོན་དུ་ན་ཡང་མཚོ་སྔོན་ཀན་ལྷོ་སི་ཁྲོན་ཟིག་ཕྱོགས་རིས་ཆེ་རྒྱུ་བཟོ་ནི་རེད། མཚོ་སྔོན་ན་ཐོན་དུ་ན་ཡང་རྨ་ལྷོ་ད་གི་དེ་ད་འུ་ཟོས་མཚོ་ལྷོ་དེ་མཚོ་བྱང་ཟིག་ཡང་ཕྱོགས་རིས་ཆེ་རྒྱུ་བཟོ་ནི་རེད། ཡ་དེ་རྨ་ལྷོ་ཐོན་དུ་ན་ཡང་གཅན་ཚ་རེབ་གོང་ཟིག་ཁྱེར་རྒྱུ་ནི་རེད། རེབ་གོང་བ་ཐོན་དུ་ན་ཡང་རེབ་གོང་ཤོག་པ་12་ཟིག་ཁྱེར་རྒྱུ་བཟོ་ནི་རེད་ད། ས་ཕྱོགས་སུ་ན་དུ་མོ་ཟིག་ན། ད་གྲུབ་མཐའ་ར་དེར་མོ། ད་ཅིག་ག་ཟིག་རྙིང་མ་བ་ཡིན་ནི་རེད་ཡ། དགེ་ལུགས་པ་ཡིན་ནི་རེད་ཡ། བོན་པོ་ཡིན་ནི་རེད་ཡ། དེ་ཕྱོགས་རིས་མང་གི་མོ་ར། དེའི་ནང་དོན་དག་ར་ཆེ་རྒྱུ་མང་ནི་རེད། དེ་རྙིང་མ་བ་ཡིན་ན་ཡང་གཅིག་གི་ཆོས་རྒྱུན་ཟིག་གཉིས་ཀྱི་ཆོས་རྒྱུན་ཟིག་ཡང་ཆོས་རྒྱུན་ཟིག་དེ་རེད་ཡང་བཤད་རྒྱུ་མང་ག་དགེ་ལུགས་པ་སང་སོང་ན་ར་དེར་མོ་རེད། དེ་འུ་ཅག་ཨ་མདོ་མཚོན་རྒྱུ་ན་ར་དེ་བླ་བྲང་གི་ཆོས་རྒྱུན་ཡིན་ནི་རེད། རེབ་གོང་གི་ཆོས་རྒྱུན་ཡིན་ནི་རེད། ཡང་གཉིས་ཀའི་བར་ན་བཀག་བཟོ་ནི་རེད་མོ་རེད། བོད་ཀྱི་སྤྱི་ཚོགས་ཀྱི་སྟེང་ན་ངེས་ངེས་ཀྱི་དེ་ཕྱོགས་རིས་དག་གང་སོང་མི་སོང་ན་ཡོད་ནི་རེད། ད་འབྲོང་སྟག་ཐང་གི་ཉིན་ན་དེ་དུ་མོ་གི་བོད་ཀྱི་གནད་དོན་ཟིག་བཤད་ནི་རེད་མོ། ཁ་ཚ་དགོས་གཏུག་གི་གནད་དོན་བཤད་འོ། ད་སྤྲུལ་སྐུ་མཚོན་ན་དེ་རེད། སྨོས་མ་དགོས་པ་རེད། ད་སྤྲུལ་སྐུ་དག་ཡིན་ན་ངོ་མ་དགག་གོ་གི་ཟེར་ན་རྫུན་མ་དགག་གོ་གི་ཟེར་ན་གང་ལྟར་རུང་ར་བོད་ཀྱི་གནད་དོན་རེད། སྤྲུལ་སྐུ་ངོ་མ་བོད་ཀྱི་གནད་དོན་གྱི་ཆེད་དུ་གི་ཟེར་བཏང་ནས་སྤྲུལ་སྐུ་དགག་གོ་ཟེར་ན་ར་ཆོག་དེ་གནད་དོན་རེད་མོ་ར། ཡིན་ནི་རེད། ད་ལྟ་ཡིན་ན་ར་གཅིག་རེད། ད་སྤྲུལ་སྐུ་གི་ནང་ན་དེ་ཨ་ཙ་ར་ཡོད་ཀྱི་རེད། མི་ཧྲ་ན་ར་ཡོད་ཀྱི་རེད། ད་ཨ་ཙ་ཟིག་ན་གནད་དོན་གི་འགྱུར་ནི་མ་རེད་དྲ་ར། མི་ཧྲ་ནོ་དེ་གནད་དོན་དུ་གྱུར་བསྡད་ནི་རེད། ད་རྩོམ་པ་པོ་གི་འདི་སྤྲུལ་སྐུ་ངོ་མ་ཟིག་གི་ཚུལ་དུ་དགག་བྱ་ད་ཚོ། སྤྲུལ་སྐུ་གི་བཤད་གོ་ནོ་གནད་དོན་དེ་ད་ལྟ་ཡིན་ན་ར་བོད་གི་སྤྱི་ཚོགས་གི་གནད་དོན་རེད། ད་རྫུན་མ་ཡིན་ན་ར་དེ་རེད་བ་ཡ། སྤྲུལ་སྐུ་རྫུན་མ་བོད་ལ་ཡིན་ན་དེ་ངེས་ངེས་གི་བྱུང་རྒྱུ་བྱུང་བཏང་ནི་རེད། འདི་དག་ནི་ཡང་ཆི་རེད། བོད་གི་སྤྱི་ཚོགས་གི་གནད་དོན་རེད། ཁ་ཚ་དགོས་གཏུག་གི་གནད་དོན་ཟིག་རེད། རྩོམ་པ་པོ་གི་ཡིན་ན་དེ་ལྟ་བུ་བྲིས་ཡོང་ནི་རེད། ད་ས་སྐྱའི་བཅོམ་པའི་མེ་ཏོག་ན་ད་འུ་ཆོས་ཤེས་གི་མོ་ཡ། བོད་གི་སྤྱི་ཚོགས་གི་སྟེང་གི་ཐོག་མར་ད་ཡིན་ན་དེ་གཉེན་སྒྲིག་ལམ་ལུགས་གི་སྟེང་དུ་ན། ཕ་མ་གི་ཡིན་ན་ད་འུ་ཟིག་ཆི་ཟིག་དགོས་ནི་རེད། འུ་ཟིག་སྒེར་སྡེམ་བྱས་ཟེར་གོ་ནི་ར། ཕ་མ་གི་ཡིན་ན་དེ་རང་གི་བུ་ཕྲུག་གི་བསམ་ཚུལ་ལ་འདང་མ་རྒྱག་ད་བཏང་ནས་རང་ཐད་ནས་སྒེར་སྡེམ་རེ་ཐག་གི་ཆོད་གི་ད་ནོ། ཨོ་དེ་མོ་གི་ཡིན་ན་དེ་བསམ་བློ་རྙིང་བ། མི་གཞི་གི་ཡིན་ན་དེ་ད་ཅོ་ཆེ་ཆེ་གོ་ནོ་ཁེར་ཚུགས་ཁས་མི་ལེན་ནས། ཨོ་དེ་མོ་གི་བསམ་བློ་རྙིང་བ། བསམ་བློ་མཁྲེགས་པོ། ཨོ་དེ་མོ་ཟིག་ད་ཡང་ས་སྐྱའི་བཅོམ་པའི་མེ་ཏོག་གི་རྒུད་པ་བཏང་བ་ནི་ར་མོ། དེ་བོད་གི་སྤྱི་ཚོགས་གི་གནས་ཚུལ་ངོ་མ་ཟིག་རེད། དེ་ཚང་མ་འུ་ཆོས་དེ་ར་སྤྱི་ཚོགས་གི་གནད་དོན་བརྗོད་པ་ཏག་ཏག་རེད། འོ་ན་ད་ཚང་གི་འདི་ཤ་དང་རུས་པའི་བརྩེ་དུང་ཟེར་གོ་འདི་ད་ཆི་དང་ཟེར་ན་དེ་ལྟ་བུའི་བོད་གི་སྤྱི་ཚོགས་གི་གནད་དོན་གསར་བ་དེ་བྲིས་པ་མ་རེད། གནད་དོན་གསར་བ་ཟེར་ན་འགྲིག་གི་བ་ཡ། ལོ་རབས་80་པའི་ནང་ལ་དེ་བོད་ལ་ད་དེ་གནད་དོན་གསར་བ་ད་ཆི་གོང་ག་མོ་མང་ང་མང་ཟིག་ཆོ་མཐོང་རྒྱུ་ཡོད་ནི་རེད། འོ་ན་ད་ཚང་གི་འདི་དེ་ལྟ་བུའི་སྤྱི་ཚོགས་གི་གནད་དོན་མཚོན་པ་མ་རེད། འདི་གཙོ་བོ་གང་བཤད་གོ་གི། མི་བུ་ཟིག་གི་སེམས་ཀྱི་ཚོར་བ་འགྲོ་གི་ད། དེ་ནོ་ད་གི་ངི་ན་རོ་ཆེ་སྐད་ཆ་བཤད་ནོ་ད་ཚང་གི་རྩོམ་དེ་མཚོན་གྱི་ན་འདི་མི་རིགས་ཀྱི་དམིགས་བསལ་གྱི་དོན་དག་ཟིག་བརྗོད་གོ་ནོ་དེ་གི་རྩོམ་དེ་ཆི་བཤད་གོ་གི་ཟེར་ན། འགྲོ་བ་མིའི་རིགས་ཀྱི་ཡོངས་ཁྱབ་ཀྱི་གནད་དོན་ཟིག་བཤད་གོ་གི་ཟེར་ན་ཆོག་ནི་རེད། ཡོངས་ཁྱབ་རིན་ཐང་བཤད་གོ་གི་ཟེར། 普世价值བཤད་གོ་གི་ཟེར་ན། འདི་བོད་ཀྱི་གནད་དོན་ཁོ་རང་མ་རེད་ད། ཕ་མ་གི་སྲི་ཞུ་འདི་དང་འདི་ཡིན་ན་དེ་བོད་མི་གི་རེད། དམིགས་བསལ་གྱི་གནད་དོན་ཟིག་མ་རེད་མོ་ར། འགྲོ་བ་མིའི་རིགས་ཐམས་ཅད་ལ་མཚོན་གྱི་ན་རེད། གནས་ཚུལ་འདི་གནས་ནི་རེད་མོ། དེ་ནི་འོ་ད་གི་ཨ་ཡ་ཁི་གི་རྩོམ་གཞན་པ་དང་མཚུངས་པར། བོད་ཀྱི་དམིགས་བསལ་གྱི་སྤྱི་ཚོགས་ཀྱི་གནད་དོན་གསར་བ་ཟིག་བརྗོད་པ་མ་རེད། འདི་ཆི་བཤད་གོ་གི་ཟེར་ན་མི་བུ་ཟིག་གི་སེམས་ཀྱི་ཚོར་བ་བཤད་གོ་གི་ཟེར། མི་བུ་ཟིག་གི་སེམས་ཀྱི་ཚོར་བ་འདི་ཁི་གི་སྤྱི་ཚོགས་ཀྱི་སྟེང་གི་བཤད་པ་གཏོང་གི་མེད་གི་ཟེར། བཤད་པ་གཏོང་གོ་ནི་མ་རེད་ཟེར། མི་བུ་སུ་དང་སུ་ཟིག་ག་མཚོན་ན་རེད། དེ་ད་རང་གི་ཕ་མ་གཉིས་ཀ་རང་ལ་བཀའ་དྲིན་ཤིན་ཏུ་ཆེ་ནས་ན་དེ་ལ་དྲིན་ལན་འཇལ་མ་ཐུབ་རེད། ད་ཚོ་ད་ཆེ་འགྱུར་འགྱོད་པ་བྱེད་རྒྱུ་རེད། དེ་ཡིན་ན་མི་ཐམས་ཅད་ལ་འདྲ་མཚུངས་རེད། འདི་དང་འདི་ཁི་གི་རྩོམ་གི་སྒྱུ་རྩལ་གི་ཁྱད་ཆོས་གཅིག་རེད། དེའི་འཕྲོ་གི་ཡིན་ན་མི་སྣའི་ནང་སེམས་ལ་གཞོལ་བ་ཟེར། འདི་ལྟ་བུ་ཟེར་དེ་སྒྱུ་རྩལ་གྱི་ཁྱད་ཆོས་ངོ་མ་ཟིག་ཡིན་ནི་རེད། ཁི་གི་རྩོམ་འབྲི་སྲོལ་གི་ངོས་བཤད་ཀྱི་ན་རྩོམ་འདི་དོན་གྲུབ་རྒྱལ་གི་རྩོམ་གཞན་པ་ར་གཉིས་ཀ་མི་འདྲ་ནི་རེད། ཨ་ཡ། མི་འདྲ་ནོ་རྒྱུ་མཚན་ཆི་ཟེར་ན་དོན་གྲུབ་རྒྱལ་གི་རྩོམ་གཞན་པ་འབྲི་ན་ནང་སེམས་བྲིས་ནོ་ཉུང་ནི་རེད། གཙོ་བོ་ཆི་བྲིས་ནི་རེད་ཟེར་ན་ཕྱི་གི་བྱ་བྱེད། ད་ཉིན་འདི་འདི་ལས་གོ་གི་ཀ་ཡེ་གོ་གི་འདི་ཤེས་བཤད་གོ་གི་ཕྱི་ཚོ་གི་བྱ་བྱེད་དེ་ད་ཁི་གི་མང་མང་མང་ཟིག་བྲིས་ཡོང་ནི་རེད། མི་སྣ་གི་ནང་སེམས་ཀྱི་འཇིག་རྟེན་དེ་ཆི་མོ་ཟིག་འདུག་རྩོམ་གི་ནང་ན་ཡིན་ན་མང་ང་རེ་མི་འབྲི་ནི་རེད། འོ་ན་འདི་ད་ཚང་གི་ཤ་དང་རུས་པའི་བརྩེ་དུང་ལ་མཚོན་ན། དེ་སྤྱི་ཚོགས་གི་ཡིན་ན་ཕྱི་གི་རྣམ་པ་མང་མང་ཁི་གི་འབྲི་གི་མེད་གི་ཟེར། སྤྱི་ཚོགས་ཟེར་གྱི་མ་ར་མི་གི་ཕྱིའི་རྣམ་པ་དེ་བྲིས་ནོ་ཉུང་གི་ཟེར། གཙོ་བོ་ཁི་གི་འབྲི་གི་ནོ་ཡིན་ན་མི་སྣ་གི་ནང་སེམས་ཀྱི་འཇིག་རྟེན་རེད། ད་ཅི་ར་འུ་ཆོས་བཤད་ནོ་དེ་རེད། ཆི་བཤད་ཡིན་ན་མཐར་ཐུག་རྩོམ་འདི་ཀློག་ཚར་ནོ་གི་གཞུག་གི་ཨ་ཁུ་ལྷ་བཟོ་ཟེར་ནོ་གི་མི་སྣ་འདི་ཆི་མོ་ཟིག་རེད། ཨོ་དེ་ད་ཡིན་ན་སེམས་གི་སྟེང་ན་སྡུག་བསྔལ་ཡོད་ནི་ཟིག་རེད་ཡ་ར། སེམས་གི་སྟེང་ན་འགྱོད་གདུང་ཡོད་ནི་ཟིག་རེད་ཡ། ཨོ་དེ་སེམས་གི་སྟེང་ན་ཁི་གི་སྟེང་ན་ཡིན་ན་ངར་ཚིག་ཟིག་མང་ང་མང་ཟིག་ཡོད་པ་དེ་འུ་ཆོ་སེམས་མ་ཤར་རེ་ཡོང་གི་མོ། འཆར་རེ་ཡོང་གི་མོ། དེ་ཆི་ཟིག་མཚོན་ནི་རེད་ཟེར་ན་རྩོམ་པ་པོ་གི་མི་སྣ་ཟིག་བྲིས་ཡོད་ནོ་དེ་མི་སྣ་དེ་སེམས་གི་ཁྱད་ཆོས་དེ་ད་ཁི་གི་རྩོམ་པ་པོ་གི་བྲིས་སྟངས་ཟིག་དེ་ཡིན་ན་མི་སྣའི་ནང་སེམས་ལ་གཞོལ་བ་ཟིག་དེ་ཟེར་དགོས་ནི་རེད། འདི་ཙི་གེ་ཟིག་འདང་རྒྱག་རྒྱུ་ནི་བོད་ཀྱི་རྩོམ་པ་མཚོན་གྱི་ན་སྤྱིར་བཏང་གི་ནང་སེམས་ལ་གཞོལ་བའི་རྩོམ་ཉུང་ཉུང་རེད། བོད་ཀྱི་རྩོམ་མང་ང་ཟིག་གི་ཆི་བྲིས་ནི་ཟེར་ན་ཕྱི་གི་བྱ་བྱེད། ཕྱི་ཚོ་གི་ད་ཡིན་ན་དེ་བྱ་བ་དང་བྱེད་པ་ད་འདི་ཤེས་ད་ས་སྐྱའི་ལྗོན་པའི་མེ་ཏོག་མཚོན་ན་རེད་དེ་མོ་རེད། ད་ཁི་གཉིས་ཀ་ཡིན་ན་དེ་ལས་ཀ་ལས་གི་ཆི་ཁེ་འགྱོ་ནི་ནང་ལས་ཀ་ལས་སོ་དེ་ནས་ཆི་ཁེ་ཁ་བྲལ་ནི་ནང་དེ་འཕྲོ་ཧ་ར་ལག་སྐྱེས་ཆི་ཁེ་བྱིན་ནི་ནང་ཚུར་ར་ཆི་ཟིག་ཡིན་ནི་ནང་ཨོ་དེ་བ་གི་ཕྱི་ཚོ་གི་བྱེད་གཉིས་ཀི་སྟེང་ན་རིག་རྒྱུ་གི་དེ་སྤྱོད་པ་བྱ་བ་བྱེད་པ་དེ་མང་ནི་རེད་མ་གཏོགས་མི་སྣ་གི་ནང་སེམས་དེ་དགའ་བ་ངང་ན་ཡོད་གི་སྐྱོ་བ་ངང་ན་ཡོད་གི་འདི་མང་ང་རེ་བྲིས་ནོ་ཉུང་ཉུང་རེད། ན་ད་ཚང་གི་འདི་ཤ་དང་རུས་པའི་བརྩེ་དུང་ལ་མཚོན་གྱི་ན་ཨོ་ཡ་མི་སྣའི་ནང་སེམས་ཀྱི་འཇིག་རྟེན་ལ་ཞུགས་བསྡད་བཏང་ནས་མི་སྣའི་ནང་སེམས་དེ་ལ་གཞོལ་བ་དེ་དག་ཏུ་ཤས་ཆེ་གི། དེ་ན་ད་འདི་འོ་ཟེར་དེ་བོད་ཀྱི་བརྩམས་སྒྲུང་གི་ལོ་རྒྱུས་སྟེང་གི་བཤད་ཀྱི་ན། མི་སྣའི་ནང་སེམས་ཀྱི་འཇིག་རྟེན་ལ་ཞུགས་པ་ཐོག་དང་པོ་རེད་དུ་ཟེར་ན་འགྲིག་གི། སྤྱིར་གྱི་བརྩམས་སྒྲུང་ལ་མཚོན་གྱི་ན། ཨ་ཡ་དེ་འོ་ཟེར་ཕྱི་གི་བྱ་བྱེད་འབྲི་རྒྱུ། ནང་གི་སེམས་འབྲི་རྒྱུ། མི་སྣ་གི་གཤིས་ཀ་འབྲི་རྒྱུ་དེ་རང་རང་རང་ང་དེ་རིགས་འདྲ་འདྲ་མང་ང་མང་ཟིག་ཡོད་ནི་རེད། ད་བོད་ཀྱི་རྩོམ་ལ་བཤད་ཀྱི་ན་སྤྱིའི་ཆ་ནས་བཤད་ཀྱི་ན་ཕྱི་གི་བྱ་བྱེད་བྲིས་པ་མང་བ་རེད། མང་ནི་རེད། ད་ཕལ་ཆེར་པོ་གི་ཕྱི་གི་བྱ་བྱེད་བྲིས་བསྡད་ནི་རེད། ནང་སེམས་ལ་འཇུག་པ་ཉུང་ཉུང་རེད། དེ་ན་ད་ནང་སེམས་ལ་འཇུག་པ་ད་གི་འདི་ཤ་དང་རུས་པའི་བརྩེ་དུང་དེ་ད་བོད་ཀྱི་བརྩམས་སྒྲུང་གི་སྟེང་གི་ཐོག་མ་རེད་དུ་ཟེར་ན་ཆོག་གི། དེའི་འཕྲོ་གི་ད་འུ་ཆོས་ད་ཚང་གི་སློབ་ཚན་གི་སྟེང་ན་ར་ཡོད། རྩོམ་གཞན་པ་ཟིག་ག་མོག་མོག་གི་ནུབ་ཁའི་ཉི་མ་ཟེར་ཟོ་ག་དེ་ནང་སེམས་ལ་གཞོལ་བ་རེད། ང་དང་ནུབ་ཁ་ཟེར་ཟོ་དེ་ནང་སེམས་ལ་གཞོལ་བ་རེད། ད་དེ་མོ་ཉུང་ཉུང་ཟིག་མ་གཏོགས་ཡིན་ན་མང་ང་མེད་གི་ཟེར། ཡ་འདི་ཁི་གི་རྩོམ་གི་ཁྱད་ཆོས་གཅིག་རེད། དེའི་འཕྲོ་གི་གོ་འབྲི་ལ་གཞོལ་བ་ཟེར། ད་འདི་འུ་ཟིག་ལོ་ཙཱ་གི་ཁྱད་པར་རེད། ཨོ་ཡ། གོ་འབྲི་ཟེར་གོ་ནོ་ཡིན་རྒྱུ་ཡིན་ན་དེ། 描绘ཟེར་ཟོ་ག 描绘ཟེར་ནི་ཡོད་གི་མོ་ར། དེའི་དོན་རེད། ལ་ལ་གི་ནི་ཡང་ཞིབ་འབྲི་ཟེར་ནི་描写ཟེར་གོ་ནོ་ར། དེ་ཁི་གཉིས་བར་ན་ཁྱད་པར་ཅིག་ཙེ་ཟིག་ཡོད་ཁ་རེད། ཨོ་ཡ། ཁྱད་པར་ཅིག་ཙེ་ཟིག་ཡོད་གི། ད་ད་ཚང་གི་འདི་མཚོན་གྱི་ན་ད་བཤད་གོ་ནོ་ད་ཡིན་ན་གོ་འབྲི་ལ་གཞོལ་བ་རེད་ད། ཨོ་ཡ། དེ་ཡོད་ཟེར་མི་སྣ་གི་བྱ་བ་དང་བྱེད་པ། སྤྱི་ཚོགས་གི་ལྗོངས་ལ་སོགས་པ་དག་ཞིབ་ཏུ་འབྲི་བ། དེའི་དོན་རེད་ཡ། གོ་འབྲི་ཟེར་གོ་ནོ་འདི་གང་ལ་བལྟས་ཏེ་བཤད་ནི་ཟེར་ན་ལྷུག་བརྗོད་ལ་བལྟས་ཏེ་བཤད་ནི་རེད། དོན་བརྗོད་ལ་བལྟས་ཏེ་བཤད་ནི་རེད། ཨོ་ཡ། དོན་བརྗོད་ཟེར་གོ་ནི་རེད། སྤྱིར་བཏང་གི་བརྩམས་སྒྲུང་ཟིག་འབྲི་ན་ཡིན་ན་དེ་འབྲི་ཐབས་གཙོ་བོ་གཉིས་ཡིན་ནི་རེད། ད་གཅིག་ཆི་རེད་ཟེར་ན་གོ་འབྲི་རེད། གཅིག་ཡིན་གྱི་ན་ད་གི་དེ་དོན་བརྗོད་ཡིན་ནི་རེད། 叙事ར་描绘ཟེར་གོ་ནོ་འདི་གཉིས་ཀ་རེད་ཡ་ད། འོ་ན་དེ་叙事དོན་བརྗོད་མང་སོང་ན་སྤྱིར་བཏང་གི་ཡིན་ན་གཏམ་རྒྱུད་ཀྱི་ཁྱད་ཆོས་དེ་ཡོད་ནི་རེད། གོ་འབྲི་གི་ཆ་འདི་ཡོད་དུས་ད་གཙོ་ད་ཆི་རེད་ཟེར་ན་ད། བརྩམས་སྒྲུང་གི་ཁྱད་ཆོས་དེ་ཐོན་ནི་རེད། ད་འུ་ཆོས་དཔེ་འཛུགས་ཉན་དེ་མོ་ཟིག་རེད། གནའ་གཏམ་ཟིག་བཤད་ན་དེར་མོ། གནའ་གནའ་ཟིག་ན་ས་ཆ་ཟིག་ན་ཡིན་ན་རྒྱལ་བོ་ཟིག་ནི་རེད་ད་ཟེར་གྱི་མོ་རེད། རྒྱལ་བོ་དེ་ལ་བཙུན་མོ་ཟིག་ནི་རེད། བཙུན་མོ་ད་ཡི་ཟིག་ག་བུ་མ་སྐྱེས་ནི་རེད། ད་ནི་ད་མཚམས་ཟིག་ག་ད་བུ་ཟིག་སྐྱེས་བཏང་ནི་རེད། དེ་གཏམ་རྒྱུད་རེད། གཏམ་རྒྱུད་མགོ་མགོ་དེ་ཁས་འཛིན་གི་མོ་ར། གཏམ་རྒྱུད་ལ་དེ་མོ་ཟིག་ན་ཆོག་ནི་རེད། གནའ་གནའ་ཟིག་ན་ས་ཆ་ཟིག་ན་རྒྱལ་བོ་ཟིག་ནི་རེད། རྒྱལ་བོ་དེ་བཙུན་མོ་ཟིག་ནི་རེད། བཙུན་མོ་དེ་བ་གི་ཡི་ཟིག་ག་བུ་མ་སྐྱེས་ནི་རེད། འཕྲོ་གི་ད་ཡིན་ན་དེ་བུ་ཟིག་སྐྱེས་བཏང་ནི་རེད། དེ་གཏམ་རྒྱུད་ཡིན་ནི་རེད་ཡ། བརྩམས་སྒྲུང་འདི་ན་དེ་ཁས་འབྲི་རྒྱུ་མ་རེད་ཡ་ད། ད་ཆི་ཁས་འབྲི་རྒྱུ་ཟེར་ན་ས་ཆ་ཟིག་ན་ཟེར་ནི་མ་རེད་ད། རི་འདི་མོ་འདི་མོ་འདི་མོ་ཟིག་ཆུ་འདི་མོ་འདི་མོ་འདི་མོ་ཟིག་ཕོ་བྲང་འདི་མོ་འདི་མོ་ཟིག་ད་ཁོ་ཚོ་གྱི་ན་འུ་ཆོས་དེ་གཞོན་ནུ་དར་མའི་གཏམ་རྒྱུད་གི། གཞོན་ནུ་དར་མའི་གི་གཏམ་རྒྱུད་གི་མགོ་ན་བྲིས་ཡོད་ག་སྲིད་པའི་རྒྱན་གྱི་གྲོང་ཁྱེར་དུ་ཆི་ཁས་བྲིས་ཡོད་གི་རེད། ཨོ་དེ་ཁས་འབྲི་ནི་རེད་ཡ། དེ་ཡི་དང་ད་ད་གཟོད་རིམ་གྱིས་རིམ་གྱིས་ད་ཨོ་ས་ཆ་དེ་ན་ད་འདི་ལྟ་བུའི་ད་རྒྱལ་བོ་ཟིག་ཡོད་གི། རྒྱལ་བོ་དེ་ཆི་མོ་ཟིག་རེད་ཟེར་ན། འདི་མོ་ཟིག་རེད། ངོ་འདི་མོ་ཟིག་རེད། སྐྲ་འདི་མོ་ཟིག་རེད། གཟུགས་འདི་མོ་ཟིག་རེད། གཟི་བྱིན་འདི་མོ་འདི་མོ་ཟིག་རེད་ཟེར་འབྲི་དགོས་ག་དེ་ཡང་ད་ཆི་རེད། གོ་འབྲི་དེ་ཟེར་ན་ཡ། གོ་འབྲི་དག་དེའི་དོན་ཡིན་དགོས་ནི་རེད། རྩོམ་རིག་གི་སྐད་ཆ་བཤད་ཀྱི་ན་དེ་དོན་བརྗོད་ཟེར་གོ་ནོ་ཆི་རེད་ཟེར་ན་དེ་ནང་ཐར་ར་ཐར་ར་ཐར་ར་འགྱོ་དགོས་ནི་རེད། 纵向发展། འོ་ན་ད་གི་འདི་གོ་འབྲི་གི་བྱེད་དགོས་ནི་རེད། འཕྲེད་དུ་སྤྲོ་བ་ཟེར། 横向发展ཡིན་དགོས་ནི་རེད། ད་ཁྱོད་ཆ་བཤད་ནོ་དེ་རེད། གནའ་གནའ་ཟིག་ན་ས་ཆ་ཟིག་ན་ས་ཆ་དེ་ན་རྒྱལ་བོ་ཟིག་ན་རྒྱལ་བོ་དེ་བཙུན་མོ་ཟིག་ན་བཙུན་མོ་དེ་ལ་བུ་མ་སྐྱེས་ནི་རེད། དེ་འཕྲོ་ད་བུ་ཟིག་སྐྱེས་བཏང་ཟེར་དང་ནང་ཐར་འགྱོ་ད་གོ་མོ་རེད། བརྩམས་སྒྲུང་གི་དེ་ཁས་འབྲི་ནི་མ་རེད་ཡ། གནའ་གནའ་ཟིག་ན་ས་ཆ་ཟིག་ཟིག་དང་ས་ཆ་དེ་ཆི་མོ་ཟིག་རེད། འདི་མོ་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 ཟིག་རེད་དེ་ཟེར་གོ་ནི་རེད། དེ་འཕྲོ་གི་ད་ཨོ་རྒྱལ་བོ་ཟིག་དེ་ཟིག་དང་རྒྱལ་བོ་དེ་ཆི་མོ་ཟིག་རེད། ཡང་འདི་མོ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 ་ཟིག་རེད། རྒྱལ་བོ་གི་གཟུགས་བྱད་འབྲི་དགོས་ག་དེ་འཕྲོ་གི་ད་རྒྱལ་བོ་དེ་ལ་བཙུན་མོ་ཟིག་ཡོད་ནི་རེད་དེ་ཟིག་དང་ད་བཙུན་མོ་དེ་བུ་མ་སྐྱེས་ནི་དེ་ཟེར་ནི་མ་རེད་ཡ། བཙུན་མོ་ཟིག་ཡོད་ནི་རེད་ཟེར་ན་བཙུན་མོ་དེ་ཡང་ཆི་མོ་ཟིག་རེད། ཡང་འདི་མོ་འདི་མོ་འདི་མོ་ཟིག་ཟེར་འཕྲེད་གི་འགྱོ་དགོས་ག་སྤྱིར་བཏང་གི་ཡིན་ན་དེ་བརྩམས་སྒྲུང་ར་གཏམ་རྒྱུད་ཀྱི་ཁྱད་པར་དེ་མོ་ཟིག་རེད་ཡ། དེས་ན་ད་ཡིན་ན། ད་གི་དོན་གྲུབ་རྒྱལ་གི་རྩོམ་གི་ངས་བཤད་ཀྱི་ན་ར་དེ་སྤྱིར་གི་ཁི་གེ་གང་ང་དགའ་ནི་རེད་ཟེར་ན་དེ་དོན་བརྗོད་ལ་དགའ་ནི་རེད་ད། ཁི་གེ་ཡིན་ན་དེ་གཏམ་རྒྱུད་ཀྱི་བྱུང་རིམ་དེ་ཙི་གེ་ཟིག་འཕེལ་རྒྱས་མགྱོགས་ནི་རེད་ཟེར་ན་གོ་ག་གཏམ་རྒྱུད་ཀྱི་འཕེལ་རིམ་དེ་མགྱོགས་ནི་རེད་ད། ད་འོ་ཟིག་དེ་ས་ཆ་ཟིག་ན་ཟིག་ས་ཆ་དེ་རྒྱས་པར་བྲིས། དེ་འཕྲོ་གི་རྒད་པོ་ཟིག་ན་ཟིག་རྒད་པོ་དེ་རྒྱས་པར་བྲིས། དོན་གྲུབ་རྒྱལ་དེ་འདྲ་བརྗོད་དགའ་ནི་མ་རེད་ད། ས་ཆ་ཟིག་ན་རྒད་པོ་ཟིག་གི་རྒད་པོ་དེ་ཅི་མ་ཉི་མ་ཟིག་དང་ད་ཁི་གི་གོ་འབྲི་གི་ཆ་དེ་སྤྱིར་གི་ཁེ་ཉུང་ནི་རེད་ཡ། དེ་ནི་ད་གི་ཁི་གི་གཏམ་རྒྱུད་ལ་དེ་དོན་གྲུབ་རྒྱལ་གི་བརྩམས་སྒྲུང་ལ་མཚོན་གྱི་ན་ད་གི་དེ་འདང་འཇོག་ཇེ་བཙུགས་མགྱོགས་ནི་རེད། ན་ད་ཚང་གི་འདི་ཤ་གཏིང་རུས་པའི་བརྩེ་དུང་ད་ཆི་མོ་ཟིག་ཟེར་ན་ད་དེ་མོ་ཟིག་མ་རེད། ད་ཆེ་དེ་རྩོམ་དེ་དེ་མོ་ཟིག་ར། མགོ་མ་ཤེས་ཉིན་ན་དེ་ལི་ཕྱུག་ཟེར་ནོ་དེ་ལས་ཁུངས་ཟིག་གི་ནང་ན་ཟླ་བ་གོ་མོ་དེ་ད་ནི་ཡི་གེ་ཟིག་འབྱོར་སོང་ཟིག་ག་དེ་བོ་ཟིག་གཏམ་རྒྱུད་ལ་འབྲེལ་བ་ཡོད་ནི་མ་རེད། དེ་འཕྲོ་ད་ཁི་གི་ཕྱིར་དྲན་ཡིན་གྱི་རེད་མོ། ཕྱིར་དྲན་ཞིག་ད་ཚོ་ད་ཆི་ཟིག་བྲིས་ཡོད་གི། ད་རྒྱ་ལམ་རིང་ང་ཟིག་ཡོད་ག་ཨ་ལ་རྒྱ་ལམ་རིང་ང་ཟིག་གི་སྟེང་དུ་ན་ད་ཡིན་ན་ཆི་ཟིག་ན་སྟོད་སྒུར་བོ། རྐང་བ་ཐང་པོ། རྒྱ་ལ་མཁྲེགས་པོ་ཁུར་ནི་ཟིག་ད་ཡིན་ན་དཀའ་སྡུག་གི་ངང་ན་འགྱོ་གི། ད་ལི་ཕྱུག་དེ་གོ་དེ་ཐོན་དང་ནི་དེ་ཐོན་ན་གཅིག་རིག་རིག་དེ་མོ་ཟིག་རིག་ད་ཚོ་ད་ཁི་གི་སྐྲག་ཟིག་མོ་རེད། འཇིགས་སྐྲག་གི་རྣམ་པ་དེ་མང་བྲིས་ཡོད་གི་མོ། དེ་ནས་ད་ཁི་གཉིས་ཀ་ད་དེ་ཐོ་རྒྱ་དེ་གོ་དེ་ཐོན་དང་ནི་དེ་མོ་ཟིག་ན། དེ་ད་ཆི་དེ་ར་ཆི་ཟིག་རེད་ཟེར་ན་དེ་ད་གི་བཤད་གོ་ནོ་གཏམ་རྒྱུད་གི་བྱུང་རིམ་གི་ངོས་ནས་བཤད་ཀྱི་ན་ཇེ་བཙུགས་ད་སོང་རེད་ད། དེ་རྒད་པོ་དེ་ར་ཞི་ལི་གཉིས་ཀྱི་འབྲེལ་བ་ཆི་ཟིག་རེད། དེ་གཉིས་ན་རེམ་མ་རེམ་མ་རྩོམ་པ་པོ་གིས་བཤད་གི་མེད་གི་མོ་ད། དེ་ཞིབ་འབྲི་ར་དང་དེ་རྒྱ་ལམ་རིང་ང་ཟིག་རྒད་པོ་འདི་མོ་འདི་མོ་འདི་མོ་ཟིག་ལི་ཕྱུག་གི་སེམས་མ་འདི་མོ་འདི་མོ་དྲན་དང་ཟིག་དེ་གོ་འབྲི་ཟིག་འཕྲེད་དུ་འཇོག་ད་ནི་རེད་ཡ། དེ་ན་ད་ཡིན་ན་ཁི་གི་ད་ཚང་གི་རྩོམ་འདི་མ་གཞི་ནས་གོ་འབྲི་གི་ཆ་དེ་མང་གི་ཟིག་དེ་འཕྲོ་གི་ད་ད་རུང་གོ་འབྲི་གི་ཆ་གང་ཡོང་གི་ཟེར་ན། ཨ་ཕ་དང་ཨ་མ་གཉིས་ཀ་ཡོད་དུས་ད་ཚོ་ཨ་ཕ་དང་ཨ་མ་གཉིས་ཀ་ཞིག་གི་ཡིན་ན་དེ་བརྩེ་དུང་ཟབ་པ་རེད། མཛའ་བ་གཅིག་པ་བརྩེ་དུང་ཟབ་པ་དེ་ཆ་དེ་བྲིས་ཡོད་གི་མོ་ར། དེ་ཨ་ཕ་དང་ཨ་མ་གཉིས་ཀ་ཡིན་ན་བརྩེ་དུང་ཟབ་མོ་ངང་ན་ཡོད་ནི་རེད། དེ་ནས་སྐབས་དེ་ན་ད་ཡིན་ན་བྱིས་པ་དེ་ཞིག་གི་བསམ་མེད་ཟིག་གི་ངང་དུ་ནས་ད་ཡིན་ན་འཚོ་བ་དེ་གང་གིར་རོལ་ན་ཆོག་ནས། ཨོ་དེ་མོ་གི་རྣམ་པ་དེ་རེད། དེ་བར་དུ་ན་གཏམ་རྒྱུད་ཡོད་ནི་མ་རེད། དེ་ཕྱིར་ད་འུ་ཆོས་བཤད་གོ་ནོ་གི་དེ་ཞིབ་འབྲི་གི་ཆ་དེ་ན་ད་ཡིན་ན་དེ་གྲུབ་གི་ཞིག་ཡོད་ནི་རེད། ཁྱིམ་ཚང་དེ་ཞིག་གི་གསོང་ཤིན་དང་ལྡན་པ། བདེ་སྐྱིད་དང་ལྡན་པ་ཟིག་ཡིན་པ། ཨོ་དེ་ཚང་མ་ཡིན་ན་དེ་ཟིག་གོམ་འགྲོས་ལས་ཐོན་པ་རེད། དེ་རེད། དེ་ཡིན་ན་ཁུ་གི་རྩོམ་འབྲི་སྲོལ་ངོས་བཤད་ཀྱི་ན་ཁུ་གི་སྔོན་གི་རྩོམ་ཐམས་ཅད་པོ་དོན་བརྗོད་ཀྱི་ཤས་ཆེ་བ་དང་། གཏམ་རྒྱུད་ཀྱི་བྱུང་རིམ་གི་ཟིག་དེ་འདེགས་འཇོག་མགྱོགས་པ། དེ་ར་གཉིས་ཀ་ལྡོག་སྟེ་རྩོམ་དེ་མཚོན་གྱི་ན་འདེགས་འཇོག་ཇེ་དལ་བུ་སོང་ཟིག་ཇེ་དལ་བུ་སོང་ནོ་རྒྱུ་མཚན་གང་ནས་བྱུང་ནི་རེད། གཙོ་བོ་གོམ་འགྲོས་ཀྱི་ཆ་འདི་ཇེ་མང་བུ་སོང་ཟིག་དེ་རེད། འདི་ཟིག་དེ་ཤ་དང་རུས་པའི་བརྩེ་དུང་གི་ཁྱད་པར་གཅིག་རེད། ཁྱད་ཆོས་གཅིག་རེད། དེ་ན་ད་ད་ཅི་བཤད་བཤད་གོ་ནོ་འདི་གཉིས་ཀ་མི་བུའི་ནང་སེམས་ལ་གཞོལ་བ་ཟེར་གོ་ནོ་ར་གོམ་འགྲོས་ལ་གཞོལ་བ་ཟེར་གོ་ནོ་འདི་གཉིས་ཀ་འུ་ཟིག་སྤྱིར་བཏང་གི་བཤད་ཀྱི་ན་བརྩམས་སྒྲུང་གི་རང་མདངས་རེད། བརྩམས་སྒྲུང་ཟེར་དུས་ད་ཚོ་འདི་མོ་ཟིག་ཡིན་དགོས་ནི་རེད་ད། ཕྱི་གི་བྱ་བྱེད་ཁུར་བོ་ཅིག་ད་བཏང་ན་དེ་གཏམ་རྒྱུད་ཀྱི་ཁྱད་ཆོས་དེ་ཡོད་ནི་རེད། དེ་བཞིན་དུ་དོན་བརྗོད་མང་སོང་ན་ར་གཏམ་རྒྱུད་ཀྱི་ཤེད་དུ་ཆེ་ནི་རེད། དེ་ན་ད་ཡིན་ན། བརྩམས་སྒྲུང་ཟེར་ད་ཚོ་ངེས་པར་དུ་གོམ་འགྲོས་དགོས་ནི་རེད། མི་སྣའི་ནང་སེམས་ལ་འཇུག་ཐུབ་དགོས་ནི་རེད། ཡ་དེ་རེད། དེ་འཕྲོ་གི་བཞི་བ་ད་འུ་ཟིག་ལྡོག་བསྡུར་གྱི་ཐབས་ལམ་ལ་བརྟེན་པ་རེད། འདི་ཁུ་གི་རྩོམ་འབྲི་སྲོལ་རེད། ད་འུ་ཆོས་བལྟས་ན་ར་གོ་ནི་རེད། ལྡོག་བསྡུར་ཟེར་གོ་ནོ། རྩོམ་གྱི་སྟོད་ཕྱོགས་ན། ཨ་ཕ་དེ་རང་ལ་བཀའ་དྲིན་ཤིན་ཏུ་ཆེ་བ་བྲིས་གོ་མོ་རེད། ཨོ་ཡ། རྩོམ་གྱི་གཞུག་ཕྱོགས་ན་ད་ཆི་རེད་ཟེར་ན་ད། དེ་ལྟ་བུའི་དྲིན་ཆེན་ཨ་ཕ་དེ་ལ་འུ་ཟིག་ཤི་ཁ་མ་རང་གི་ཞབས་ཕྱི་ད་སྒྲུབ་ཆེད་དུ་ཤི་ཁ་མ་ཁ་ར་ཁྲ་མ་ཐུབ་ཟིག་ཟེར་ན་ད་ཆི་ཟིག་རེད། ཆི་དེ་ར་ལྡོག་བསྡུར་རེད་ལ་མ་རེད། རེད་ལ། ཐོག་མར་ཡིན་ན་བཀའ་དྲིན་ཤིན་ཏུ་ཆེ་གི་ཟེར་བསྟོད་ཚིག་བཞག་བཞག་གོ་མོ། ད་འཕྲོ་གི་རང་གི་ཆེ་དང་ནི་ར་སྤྱིར་བཏང་གི་ཡིན་ན་དེ་ལ་དྲིན་ལན་འཇལ་དགོས་ནི་ར་རང་གི་དྲིན་ལན་འཇལ་མ་ཐུབ་ཟིག་དྲིན་ལན་འཇལ་མ་ཐུབ་ནི་མི་ཚད་གི་ཤི་ཁ་མ་དེ་ཁ་ར་ཁྲ་མ་ཐུབ་ཟིག་ད་ཚོ་ད་ལྡོག་པའི་ངོས་དེ་ནས་ད་ལྷག་པར་དུ་ཡིན་ན་ད་འུ་ཟིག་འགྱོད་གདུང་སྐྱེ་དགོས་ནོ་གི་རྒྱུ་མཚན་དེ་བྲིས་བཞག་གོ་མོ་རེད། དེ་ཉིད་ང་ད་ཡིན་ན་ལྡོག་བསྡུར་གྱི་ཐབས་ལ་བརྟེན་པ་དེ་རེད། རྩོམ་མ་གཞི་ནས་ཁུ་གི་ཡིན་ན་དེ་མོ་གི་ད་ཆི་ཟེར་དགོས་ནི་རེད། དེ་བསྟོད་པའི་གི་ངོས་དེ་ལ་བྲིས་ཡོད་གི་ཟེར། སྟོད་ཕྱོགས་ན་ཡིན་ན་བཀའ་དྲིན་ཆེ་བ་དང་སྨད་ཕྱོགས་ནས་དྲིན་ལན་འཇལ་མ་ཐུབ་པ། བར་ཆད་ཤིན་ཏུ་ཆེན་པོའི་ངོས་དེ་ནས་ད་འུ་ཟིག་འགྱོད་གདུང་སྐྱེ་དགོས་པ་དང་། ཕ་མ་ལ་དྲིན་ལན་འཇལ་དགོས་པའི་བསྟན་དོན་དུ་འདུག་ད་ཡིན་ན་ལྡོག་བསྡུར་གྱི་སྒོ་ནས་ད་ཡིན་ན་དེ་མཚོན་ཐུབ་གི་ཟེར། དཀར་བོ་གི་གཞུག་ག་ནག་པོ་བཞག་སྟངས་ཁ་ན་འགྲོ་རེད། ཡ་དེ་ལྡོག་བསྡུར་རེད། དེ་འཕྲོ་གི་རྩོམ་གི་ལྡོག་བསྡུར་བཟུང་ད་རུང་ཡིན་ན། ཆི་དེ་ར་རྩོམ་གི་སྟོད་ཕྱོགས་དུ་ཆི་མོ་ཟིག་གི་ངོས་ནོ་གི། ཁྱིམ་ཚང་དུ་ཞིག་གི་ཡིན་ན་དེ་འུ་ཟིག་གསོང་ཤིན་དང་ལྡན་པ། 温馨 ཟེར་གོ་ག་རྒྱ་གི། དེ་མོ་གི་གསོང་ཤིན་དང་ལྡན་པ་ཟིག་གང་ན་ཡོད་གི་རེད། སྐྱིད་པོ་རེད་མོ་རེད། སྟོད་ཕྱོགས་ན་སྐྱིད་པོ་རེད། སྨད་ཕྱོགས་ག་ཐོན་ན་ད་ཆི་མོ་ཟིག་རེད། ད་ཁྱིམ་ཚང་དུ་ན་ཡིན་ན་ཨ་ཁུ་ལྷ་བཟོ་ཁེར་བོ་ན་མེད་གི། ཨ་ཁུ་ལྷ་བཟོ་འདི་ད་ཆི་མོ་ཟིག་རེད། ད་ཁེར་རྐྱང་ཟིག་རེད། དེ་འཕྲོ་ད་ཡིན་ན་ཉམ་ཐག་ཟིག་རེད་ད། སྟོད་སྒུར་བོ་རྐང་བ་ཐང་པོ། དེ་མོ་གི་མྱི་ཁེར་རྐྱང་ལུས་དོ་ནི་དེ་མོ་གི་མྱི་ཟིག་རེད། དེ་ཡང་ཆི་ཟེར་ན་དེ་ལྡོག་བསྡུར་ཟིག་དྲིན་ཅན་ཕ་མ་ལ་སོགས་ཡོད་དུས་ད་ཚོ་ཁྱིམ་ཚང་དེ་མོ་སྐྱིད་པོ་ཟིག་རེད། མེད་དུས་ད་ཚོ་ད་དེ་མོ་གི་ཉམ་ཐག་ཁེ་ཆུང་ཟིག་གང་ན་ཡོད་གི། དེ་ཡང་ཆི་རེད། ལྡོག་བསྡུར་རེད་ད། རྩོམ་གི་ནང་དུ་ན་ཡིན་ན་ལྡོག་བསྡུར་གྱི་ཐབས་ལམ་དེ་ཡིན་ན་མང་གི། དེ་གཅིག་རེད། དེ་འཕྲོ་གི་རྩོམ་དེ་ཁྱད་ཆོས་ཟེར་ནོ་ཆི་ཟེར་ན་ཁ་བའི་སྟུག་པ་ཟེར། ད་ཁ་བའི་སྟུག་པ་ཟེར་ནོ་ད་བར་གི་རྩོམ་རིག་གི་སྐད་ཆ་བཤད་ཚུལ་རེད། 气氛 ཟེར་གོ་ནོ་དེའི་དོན་རེད། ཨ་ཡ་ད་འདི་ཟེར་བོད་གི་བཤད་ན་འདི་ཉམས་ཟེར་ན་ར་ཆོག་ནི་རེད། ད་ཚང་གི་རྩོམ་དེ་ངེས་ངེས་ཡིན་ན་འདི་ཁ་བའི་སྟུག་པོ་གི་ཁྱད་ཆོས་ནི་ཡོད་ནི་རེད་ལ། རྩོམ་གི་ཟེར་ད་ཚང་གི་རྩོམ་ལ་མཚོན་གྱི་ན་ཁུ་གི་ཁ་བའི་ཆི་ཟིག་རེད་ཟེར་ན་ད་ད་ཅི་བཤད་གོ་ནོ་གི་སེམས་ཁོང་དུ་ཆུད་པ། འགྱོད་གདུང་། ཁེར་ཧྲེང་། འདི་ལྟ་ཡིན་ན་ཁ་བའི་ཟིག་བྲོ་གི་ཟེར། ཁུ་གི་སྟེང་ན་ཡིན་ན་དེ་ཁེར་ཧྲེང་གི་ཁ་བའི་ཟིག་ར། འགྱོད་གདུང་གི་ཁ་བའི་ཟིག་དེ་འཕྲོ་ད་ཡིན་ན་སེམས་ཁོང་དུ་ཆུད་པའི་ཁ་བའི་ཟིག་གི་ད་རྩོམ་འདི་ཁྱེར་ཡོད་གི་ཟེར། ད་འདི་ཆེ་རྩོམ་མ་བལྟས་ར་ཤེས་ན་ཨ་ཡ། རྩོམ་དེ་ཡིན་ན་འདི་ཁའི་བཀླགས་མ་ཐག་དེ་ཡིན་ན་དགའ་སྤྲོ་དང་ལྡན་པའི་ངང་ནས་བྲིས་བྱུང་དེ་མོ་ཟིག་མ་རེད་མོ་རེད། འུ་ཅག་ད་ཡིན་ན་ཨ་ཁུ་ལྷ་བཟོ་འདི་ཁ་བརྡ་ཟིག་ཅིག་ཟེར་ན་ཁ་བརྡ་བྱེད་གོ་ནོ་སྐབས་ན་གང་ལྟར་རུང་ར་སེམས་ཁོང་ཟིག་ན་ཅིག་སྡུག་བསྔལ་ཟིག་ཡོད་པ། སེམས་ཁུར་ཟིག་ཡོད་པ། དེ་འུ་ཆོས་ཚོར་ཐུབ་གི་མོ། དེ་ད་ཕྱིར་རྩོམ་ཧྲིལ་བོ་སྟེང་ད་དེ་ལྟ་བུ་ཟིག་ཁྱེར་འདུག་གི་ཟེར། ད་ཆ་གོ་ནོ་ཐོག་མར་ཡིན་ན་ཁུ་གེ་ཡིན་ན་དེ། སེམས་ཁོང་དུ་ཆུད་པ། སེམས་ཀྱི་དགའ་བ་དེ་བརྗེད་མི་ཐུབ་པ། དགའ་སྤྲོ་དང་ལྡན་མི་ཐུབ་པ། དེ་མོ་ཟིག་གི་ངང་ན་ཡོད་གི། དེ་འཕྲོ་ད་ཡིན་ན་ཨ་ཁུ་ལྷ་བཟོ་འདི་ད་ཅི་བྱ་གོ་ནོ་ཁེར་རྐྱང་དང་ཁེར་ཧྲེང་རེད། ལུས་ཀྱི་ཆ་ནས་ཁེར་རྐྱང་རེད། སེམས་ཀྱི་ཆ་ནས་ཁེར་ཧྲེང་རེད། ཁུ་གེ་རོགས་པ་མེད། བཟའ་ཟླ་མེད། རྩོམ་གི་ནང་ན་ཅིག་བྲིས་ཡོད་མོ། ཨ་ཁུ་ལྷ་བཟོ་ཁུ་གེ་ཡིན་ན་རྩོམ་གི་གཞུག་ན་བྲིས་ཡོད་ནོ་དེ་རེད། ཁུ་གེ་ཨ་ཁུ་ལྷ་བཟོ་ཅིག་ལྟ་གི་འགྱོ་དུས་ད་ཚོ་ད་ཨ་ཁུ་ལྷ་བཟོ་ཚང་གི་ཁྱིམ་ཚང་དེ་ཆི་མོ་ཟེར་ན་ཇ་སྟེགས་ཟིག་རེད་དེ་ཟེར་ཡོད་ག་དེ་གཅིག་པོ་གི་སྟེང་དུ་ན་ད་གོ་རྒྱུ་ཟིག་ཡོད་ནི་རེད་ཡ། དེའི་སྐབས་ཀྱི་ཇ་སྟེགས་དེ་ད་ཆི་ཟེར་ན་དོན་གྱིས་ཁེར་རྐྱང་གི་མཚོན་བྱེད་ཟིག་རེད་ད། སྤྱིར་བཏང་གི་ཁྱིམ་ཚང་ཟིག་ག་མཚོན་གྱི་ན་དེ། ཁྱིམ་ཚང་དེ་ཆི་ཟེར་དགོས་ནི་རེད། ནང་ན་ཡིན་ན་དེ་ཞ་ཡི་མང་ནི་ཁྱིམ་ཚང་དེ་ཞིག་གི་ཡིན་ན་ཅིག་དབུལ་བོ་ལོང་ལོང་ཆེ་ནི་ཟིག་ན་ཇ་སྟེགས་ཡིན་རྒྱུ་ར་ཡིན་མ་རེད། ཡིན་ཐུབ་ནི་མ་རེད། ཡིན་ཐུབ་ནི་མ་རེད། ཁྱིམ་ཚང་ཟིག་ག་མཚོན་གྱི་ན་དབུལ་རྐྱང་མཁན་སུ་ཡིན་དགོས་ནི་རེད། ཞ་ཡི་ཆོ་ཡིན་ནི་རེད། ཞ་ཡི་ཡོད་ན་དབུལ་ཡོད་ནི་རེད། ཞ་ཡི་མེད་ན་ཁྱིམ་ཚང་དེ་ཆི་ཡིན་རྒྱུ་རེད། ཁུ་སིམ་མེ་ཡོད་རྒྱུ་རེད་མོ། འོ་ན་ཞ་ཡི་ཡོད་ན་ད་དབུ་ཡོད་ནི་རེད། དབུ་ཡོད་ན་ད་ཁྱིམ་ཚང་ད་ཆི་མོ་ཟེར། ད་ཁྱིམ་ཚང་ཟིག་གི་ཚུགས་ཀ་ཡོད་ནི་རེད་ཡ། ད་ཁྱིམ་ཚང་ཟིག་ག་དབུ་རྒྱག་རྒྱུ་མེད། ཁུ་སིམ་མེ་ད་རེད་ད་ཚོ་ད་ཁྱིམ་ཚང་དུ་ད་ཆི་ཟེར་ན་ད་ཟིག་གསོན་ཤུགས་ན་མེད་ནི་རེད་མོ། དེ་ནོ་ད་གི་ཨོ་ཡ་རྩོམ་གི་ནང་ན་ཆི་མཉམ་བཞག་ཡོད་ནི་ནི་མེད་ནི་ནི་མི་ཤེས་ར་ར། དེ་ལྟ་བུའི་སྐད་ཆ་ཟིག་བྲིས་ཡོད་མོ། ནང་སོང་དུས་ད་ཚོ་སྐྱ་ཐག་ཟིག་རེད་དེ་ཟེར་ན་དེ་ཟིན་མ་ཐག་ཏུ་ཨོ་ཡ་ངའི་སེམས་མ་ཆི་དྲན་གི་ཟེར་ན། ཨོ་ད་ཁྱིམ་ཚང་འདི་ཆི་ཟེར་ན་མྱི་ཁེར་འདུག་ཟིག་རེད་ད། མྱི་ཁེར་མོ་དང་རེད། ཁ་བརྡ་ཡེད་གྲོགས་མེད། དབུ་རྒྱག་རོགས་མེད། ཁྱིམ་ཚང་དུ་ན་ཡིན་ན་ཅིག་ཆི་དགོས་ན་ཅ་ལག་རོ་ཡིན་ན་ཡར་ར་འཕངས་མར་ར་འཕངས་གཅིག་བཙོང་ཁ་མེད། ད་སྤྱིར་བཏང་གི་སྐྱ་ཐག་ཟེར་ན་ཧྲ་ནི་རེད་དྲ་ར། ཨ་ཁུ་ལྷ་བཟོ་ཚང་གི་གནས་ཚུལ་དེ་ནས་ད་གི་སྐྱ་ཐག་ཟིག་རེད་ཟེར་དང་ན་ད་ཁེར་རྐྱང་ཟིག་རེད་ཟེར་དང་ནི་རེད་ད། ཨོ་དེ་ཁེར་རྐྱང་གི་ཆ་དེ་དོ་དེ་ད་ད་གི་བཤད་གོ་ནོ་གི་རྩོམ་གི་ནང་དུ་ན་ཡིན་ན་ཕྱོགས་མང་ཟིག་ན་ཡོད་གི། དེ་འཕྲོ་ད་ད་ཅོ་ཆེ་བཤད་གོ་ནོ་འགྱོད་གདུང་རེད་ད། འགྱོད་གདུང་དེ་སྤྱིར་གི་བ་གི་རྩོམ་གི་ཕྱི་ནང་བར་གསུམ་ཐམས་ཅད་ན་འགྱོད་གདུང་གི་ཆ་དེ་ཡོད་དོ་གི། དེ་ནོ་གི་ཡིན་ན་རྩོམ་གི་ད་གི་འདི་མོ་གི་ཁ་བའི་སྟུག་པོ་ཡོད་གི། འགྱོད་གདུང་དང་ཁེར་ཧྲེང་དང་སེམས་ཁོང་དུ་ཆུད་པའི་ཁ་བའི་སྟུག་པོ་ཟིག་གི་ཆ་ཡོད་གི། འདི་ཡང་བརྩམས་སྒྲུང་ཟིག་ག་མཚོན་གྱི་ན་ངེས་པར་དུ་དགོས་ནི་ཟིག་ཡིན་ནི་རེད། འུ་ཅག་སྔོན་ན་ར་ཅིག་བཤད་མྱོང་བ་རེད་ལ། རྒྱ་གི་རྩོམ་པ་པོ་ཀྲང་ཞན་ལིའང་ཟེར་གོ་ནོ་དེས་སྒྲུང་ཐུང་ཟེར་གོ་ནོ་དོན་གྱིས། གཏམ་རྒྱུད་ཀྱི་བྱུང་རིམ་གྱི་སྟེང་ཁ་བའི་ནང་དང་ན་ད་སྒྲུང་ཐུང་ཟིག་ཆུང་ཆུང་དེ་ཟེར་ནི་རེད་ཡ། ཁ་བའི་དེ་ངེས་པར་དུ་དགོས་ནི་རེད། ཁ་བའི་དེ་སྤྱིར་བཏང་གི་ཡིན་ན་རྩོམ་པ་པོ་ཟིག་ཡིན་ནོ་གི་རྟགས་རེད། ཁི་གེ་ཡིན་ན་རང་གི་སེམས་ཟིག་ན་དེ་སྒྱུ་རྩལ་གྱི་ཞིང་ཁམས་ཟིག་ཡོད་ན་ད་སྒྱུ་རྩལ་གྱི་ཞིང་ཁམས་དེ་ཁི་གེ་ཁོངས་སུ་ཆུད་དང་ནོ་གི་སྟེང་དེ་ནས་ད་ཡི་གེ་ཟིག་བྲིས་ན་ད་སྒྱུ་རྩལ་གྱི་ཁ་བའི་དེ་དག་ད་ཡི་གེའི་སྟེང་ད་བོ་ཟིག་ཁེབས་བཅུག་ནི་རེད་ད། ཁ་བའི་དེ་ངེས་པར་དུ་དགོས་ནི་རེད། ཁ་བའི་ཡོད་ན་ད་རྩོམ་དེ་ཡིན་ན་བབ་ལྕི་བ་དེ་ཟིག་ད་དེ་ཁྱད་ཆོས་དེ་ཡོང་ནི་རེད། ལྗིད་མོ་ཟིག་གི་ཁྱད་ཆོས་དེ་ཡོང་ནི་རེད། རྩོམ་ལ་ཁ་བའི་མེད་དུས་ད་ཚོ་ད་ཆི་ཟེར་ན་དེ་ལྗིད་མོ་ཟིག་ཡིན་ནི་མ་རེད། ད་ཡང་མོ་ཟིག་ཡིན་ནི་རེད་ད། དེ་ཀློག་པ་པོ་ཟིག་གི་རྒྱུད་ལ་ར་ཡིན་ན་དེ་ཤན་ཤུགས་བག་ཆགས་ཆེན་པོ་འཇོག་ཐུབ་ནི་མ་རེད་ད། དེ་རེད། འདི་བོ་ཟིག་སྤྱིར་གི་རྩོམ་འདིའི་སྒྱུ་རྩལ་གྱི་ཁྱད་ཆོས་རེད། ནང་སྒོས་སུ་རྩོམ་པ་པོ་གི་རྩོམ་གཞན་པ་བརྩམས་སྒྲུང་གཞན་པ་དང་མི་འདྲ་བ། ད་ལྟ་གི་འདི་མོ་གི་ཕྱོགས་ལྔ་ནས་བཤད་རྒྱུ་རེད། དེ་ནོ་ད་གི་ད་ངའི་སེམས་མ་ཆི་དྲན་གི་ཟེར་ན། དོན་གྲུབ་རྒྱལ་གི་རྩོམ་ངོ་མ་རིག་གི་ཡིན་ན་དེ་བསམ་བློ་ཧྲ་གི་ར་ར་སྒྱུ་རྩལ་གྱི་ཆ་ན་འོ་ཟིག་ཞན་ཆ་མང་གི་ཟེར། ད་ཚང་གི་རྩོམ་འདི་ད་ཆི་ཟེར་ན་བསམ་བློ་རྙིང་བ་ཟིག་རེད་དྲ་ར་སྒྱུ་རྩལ་གྱི་ཆ་ན་ད་ཐོད་བརྒལ་གྱི་ཆ་མང་གི་ཟེར། ཐོད་བརྒལ་མང་གི་ཟེར། ད་ཁི་གི་དོན་བརྗོད་ཞབས་ཕྱི་མང་ནོ་དེ་སྤྱིར་བཏང་ནས་གོམ་འགྲོས་དང་མི་སྣའི་ནང་སེམས་ལ་གཞོལ་བ་དང་། དེ་འཕྲོ་གི་ཡིན་ན་སྔ་མ་གི་རྩོམ་དེ་ལ་ཁ་བའི་མེད་པ་ཡིན་ན་ད་ཚང་གི་རྩོམ་དེ་ཁ་བའི་ཡོད། འདི་ཚང་མ་ཆི་ཟེར་ན་སྒྱུ་རྩལ་གྱི་རང་བཞིན་རེད། དེ་ནི་འོ་ད་འདིའི་ནང་དུ་ནས་བ་ཡ་ད་རྒྱུ་ཆ་མང་བོ་མེད་གི་ར་ར་ཆི་ཟིག་ཤེས་ཐུབ་གི་ཡོད་ཟེར་ན། ད་ཚང་གི་ཤ་དང་རུས་པའི་བརྩེ་དུང་ཟེར་གོ་ནོ་འདི་རྩོམ་པ་པོ་དོན་གྲུབ་རྒྱལ་གི་ཡིན་ན་ཁི་གི་ཚེ་སྔ་གི་རྩོམ་ཟིག་རེད་ད། འདི་སྦྲང་ཆར་གི་སྟེང་དཔར་རེ་གོ་དུས་ད་ཚོ་84་རེད་མོ། ད་ཁི་གི་ཚེ་མཇུག་གི་རྩོམ་ཟིག་རེད། དེ་ནོ་དང་ད་ངས་ཆི་སེམས་མ་དྲན་གི་ཟེར་ན། ཤ་དང་རུས་པའི་བརྩེ་དུང་གི་སྟེང་དུ་ནས་ད་དོན་གྲུབ་རྒྱལ་གི་ད་གི་དེ་གསར་རྩོམ་གི་སྒྱུ་རྩལ་གྱི་ཐབས་ཤེས་གི་སྟེང་ད་འཕེལ་རྒྱས་ཆེན་པོ་ཟིག་བྱུང་དང་ཟིག་དེ་ག་བཤད་ན་འདོད་གི། འོན་ཀྱང་ད་རྩོམ་འདི་མ་གཏོགས་ཡིན་ན་དེའི་སྟེང་གི་རྩོམ་ཅི་ཡོད་ནི་ནི་མེད་ནི་ནི་མི་ཤེས། གང་ལྟར་ཀྱང་ར་རྩོམ་འབྲི་ཁོམ་མེད་གི་དམ། ལོ་གཅིག་ད་ལོ་གཅིག་གི་གཞུག་གི་ད་ཁི་གེ་ཤི་སོང་ཟིག་མོ། གོ་གི་ད་ཟེར་ན། ངས་བཤད་གོ་ནོ་གཙོ་བོ་དོན་གྲུབ་རྒྱལ་གི་བརྩམས་སྒྲུང་གི་ལོ་རྒྱུས་ཀྱི་སྟེང་གི་བཤད་ཀྱི་ན་ཤ་དང་རུས་པའི་བརྩེ་དུང་འདི་ཆི་ཟེར་ན་ཞེ་གི་ཁི་གེ་ཡོད་ཟིག་རྡོ་རིང་ལྟ་བུ་ཟིག་གི་དོན་སྙིང་ཡོད་གི། སྔ་མ་ཐམས་ཅད་པོ་གི་འབྲི་སྲོལ་ར་ཤ་དང་རུས་པའི་བརྩེ་དུང་གི་འབྲི་སྲོལ་མི་གཅིག་ན་ཤ་དང་རུས་པའི་བརྩེ་དུང་འདི་ཁི་གི་ཚེ་སྔ་བྲིས་ནོ་གི་རྩོམ་ཟིག་ནོ་སྟབས་གི་ད་འོ་ཅག་ཆི་ཟིག་བཤད་ན་འདོད་གི་ཟེར་ན་ད། ཤ་དང་རུས་པའི་བརྩེ་དུང་གི་སྟེང་དུ་ནས་ད་ཆི་ཟིག་ཤེས་ཐུབ་གི། དོན་གྲུབ་རྒྱལ་གི་ད་གི་བརྩམས་སྒྲུང་གསར་རྩོམ་གི་སྒྱུ་རྩལ་གྱི་ཐབས་ལམ་གི་ཕྱོགས་འཕེལ་རྒྱས་ཆེན་པོ་ཟིག་བྱུང་དང་ཟིག་ཡང་ན་ཡིན་ན་འགྱུར་ལྡོག་ཆེན་པོ་ཟིག་གི་འབྱུང་བའི་འགོ་བརྩམས་དང་ཟིག་འོན་ཀྱང་འདི་མན་ཆད་ནས་ཡོད་ཟིག་རྩོམ་བྲིས་ནས་ནི་མ་བྲིས་ནི་མི་ཤེས་གི། ད་མང་འགྲོ་ཁོ་མེད་གི། དེ་ནོ་ད་གི་ད་ཡིན་ན་ཁི་གི་འདི་སྟེང་གི་འཕེལ་རྒྱས་བྱུང་ཟིན་པའི་བརྩམས་ཆོས་གཞན་པ་ཟིག་བཤད་དགོས་ན་འུ་ཆོ་ཡིན་ན་བཤད་ཀྱི་ཡང་མེད་གི། གང་ལྟར་ཀྱང་འུ་ཆོས་དེ་མོ་ཟིག་ཤེས་ན་འགྲིག་ནི་རེད། གང་ལྟར་ཀྱང་ར་ཤ་དང་རུས་པའི་བརྩེ་དུང་འདི་ཁི་གི་སྔ་མ་གི་རྩོམ་ར་གཉིས་ཀ་མི་འདྲ་གི་ཟེར་རྒྱུ་དེ་ལྟ་བུ་ཟིག་འུ་ཆོས་འདི་མཐར་ཐུག་གི་སྐད་ཆ་བཤད་རྒྱུ་རེད་ཡ། ཡ་ད་དུས་ཚོད་ཐོན་ནོ་མ་རེད་ཡ།